ཁ་སང་ཕྱི་ཚེས་29ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བོད་འབྲི་རུ་རྫོང་གི་དངོས་ཡོད་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེ་ནི། བྱིས་པ་གསུམ་གྱི་ཨ་མ་ལྷ་མོ་རྐྱེན་འདས་སུ་གྱུར་བ་དང་། ཁོང་གི་སྤུན་མཆེད་བསྟན་འཛིན་ཐར་པ་གང་བྱུང་བཀག་སྐྱིལ་བྱས་པའི་གནས་སྟངས་ཀྱི་སྐོར་གནས་ཚུལ་ཐོག་མར་སྤེལ་བའི་རྗེས། ཚེས་30ཉིན་བཞུགས་སྒར་ནོར་གླིང་མགྲོན་ཁང་དུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། Human Rights Watch གི་གནས་ཚུལ་བཏོན་རེད་བ། དེ་གཉིས་ལ་དེ་རྒྱུ་མཚན་ཆེན་པོ་བརྗོད་རེད། ག་རེ་བྱས་ན་ཁོང་ཚོས་ཧ་གོ་གོ་རེད། གནས་ཚུལ་འདི་གའི་རིགས་དེ་ལས་སླ་བོ་འདུག་ཕྱི་ལོགས་ལ་སླེབས་ཡ་མ་རེད། རྗེས་ད་སོ་སོ་བློས་བཏང་ནས་ཧ་གོ་བའི་ཐོག་ནས་གནས་ཚུལ་འདི་སྤྲད་རྒྱུ་ཆགས་གོ་རེད། བྱས་ཙང་ང་ཚོའི་གི་ད་ལན་གྱི་གནས་ཚུལ་འདི་ད་ག་ལབ་དགོས་རེད། དངོས་གནས་ཅིག་ད་ཁག་པོ་འདྲ་ཆགས་ཀྱི་འདུག་ད་དངོས་གནས། སྐབས་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། འབྲི་རུ་རྫོང་འདི་ནི་འཛམ་གླིང་ནང་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཞིག་ཡིན་པ་འགྲེལ་བརྗོད་གནང་བ་དང་། ད་ལྟའི་ཆར་བོད་འབྲི་རུ་རྫོང་ནང་རྒྱ་ནག་གཞུང་གིས་སྲིད་བྱུས་གང་ལག་བསྟར་བྱེད་ཀྱི་ཡོད་མེད་སྐོར་འགྲེལ་བརྗོད་གནང་བའི་ནང་། སྲིད་བྱུས་དེ་ལག་བསྟར་བྱས་ན་མི་འདི་ག་ཞིག་ཤི་གི་རེད་ད་ཟེར་ལབ་ནས། ཤི་གི་ཡོད་ཡ། ཁོང་ཚོ་ཧ་གོ་གོ་རེད། དེ་ཚང་མ་ཤེས་པའི་ཐོག་ནས་ཁོང་ཚོ་གི་སྲིད་བྱུས་དེ་ལག་བསྟར་བྱེད་འོ་རེད་བ། བྱས་ཙང་ཀ་འདི་ང་ཚོའི་གི་གནས་ཚུལ་འདི་ཚབས་ཆེན་པོ་ཧ་ལས་པའི་རེད་ཤག་འདི་ང་ཚོའི་གི་ད་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལ་ང་ཚོའི་གི་གཏུག་ཁེ་ན་གཏུག་དགོས་ཡ་ཅེས་ང་ཚོའི་གི་ཆ་རྐྱེན་ཚང་མ་ཚང་ཡོད་རེད། ད་ཆ་རྐྱེན་ག་རེ་ཚང་གོ་ལབ་ན། Crimes Against Humanity། དེ་བཞིན་ད་རིང་གི་གསར་འགོད་གསལ་བསྒྲགས་སར་རྒྱ་ནག་གཞུང་གིས་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཀྱི་འོག་རྐྱེན་འདས་སུ་བཏང་བའི་བྱིས་པ་གསུམ་གྱི་ཨ་མ་ལྷ་མོའི་གཅེན་པོ་བཀྲ་ཤིས་དོན་གྲུབ་ལགས་ཕེབས་ཡོད་པ་དང་། ཁོང་གིས་གསར་འགོད་གསལ་བསྒྲགས་དེ་བརྒྱུད་ནས་རྒྱལ་སྤྱིའི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་གྱི་ཚོགས་པ་ཁག་ལ་འབོད་སྐུལ་འདི་ལྟར་ཞུས་གནང་སོང་། ང་གཅིག་པོ་ནང་མ་རེད། ད་ཚང་མ་དེ་འདྲ་མྱོང་རེད། ད་ལྟ་ད་འདས་པོ་ག་ཚོད་འདུག་ཚོ་ཚང་མ་རྒྱ་མིས་མནར་གཅོད་བཏང་ནས་བཙན་བྱོལ་བྱུང་རེད་ར། ད་དེའི་སྟེང་ནས་ད་ལྟ་ལྷག་བསྟན་རྒྱུ་བསྟན་འཛིན་ཐར་པ་ལགས་ད་ཅི་རྣམ་པའི་ཁེ་འགྲོ་བ་མིའི་ཐོབ་ཐང་ལ་ལབ་དགོས་ན་འདྲ། ཁ་ལབ་དགོས་ན་འཛམ་བུ་གླིང་དྲན་གཏོང་དགོས་ན་ཁ་ཤས་དགོས་ན་ད་བཟང་པོ་གནས་ཐབས་ཁེ་ཨ་ནི་དེ་འདྲ་ཟིག་ཤོག་རྒྱག་རོགས་ཟེར་ཨ་ནི་དེ་ཤོག་གི་འདུག་དྲན་སོང་། དེ་དང་ཕྱོགས་མཚུངས་འབྲི་རུ་རྫོང་ནས་ཡིན་པའི་བོད་ཀྱི་གླུ་པ་ལྷུན་གྲུབ་གྲགས་པ་ལགས་ནས་ཞྭ་མོ་ནག་པོ་ཞེས་པའི་གླུ་གཞས་འདི་བླངས་ནས་ཟླ་བ་གཉིས་ཙམ་གྱི་རྗེས། འབྲི་རུ་རྫོང་གི་སྲིད་གཞུང་གི་དྲག་གནོན་སྲིད་བྱུས་ཁག་ལ་སྐྱོན་བརྗོད་ཀྱིས་གླུ་བླངས་པར་ཁ་ཡ་བྱས་ཏེ་འཛིན་བཟུང་བཀག་སྐྱིལ་བྱས་ཏེ་མཐར་མི་ལོ་6གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། དེ་རིང་གལ་ཆེ་གི་གསར་འགོད་བསྒྲགས་གཏམ་དེ་ཆགས་བསྡད་ཀྱི་ཡོད། གཞན་ཡང་ད་རིང་གི་གསར་འགོད་གསལ་བསྒྲགས་ནང་འདས་པའི་ལོ་ངོ་དེ་དག་གི་རིང་རྒྱལ་ས་ལྷ་སའི་ཉེ་འགྲམ་གྱི་ཆུ་ཤུལ་བཙོན་ཁང་དུ་འབྲི་རུ་རྫོང་གཅིག་པུའི་བོད་མི་600ལྷག་བཙོན་འཇུག་བྱས་ཡོད་པ་འགྲེལ་བརྗོད་གནང་བ་དང་སྦྲགས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ནས་རྒྱལ་སྤྱིའི་ཚོགས་སྡེ་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཞུས་གནང་སོང་། ལྷུན་གྲུབ་གྲགས་པ་དང་བསྟན་འཛིན་ཐར་པ་གཉིས་ཀྱིས་མཚོན་པའི་ཁྲིམས་འགལ་གྱི་ཐོག་ནས་གང་བྱུང་འཛིན་བཟུང་དང་བཀག་ཉར་བྱས་པའི་བོད་མི་རྣམས་མྱུར་དུ་གློད་གྲོལ་གཏོང་དགོས། དེ་དང་ཕྱོགས་མཚུངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ད་རིང་གི་གསར་འགོད་གསལ་བསྒྲགས་དེ་གྲུབ་པའི་རྗེས་རིམ་པས་ལས་འགུལ་ཁག་སྤེལ་འཆར་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།